ལ། Can you turn on your camera? But it is turned on. Oh, I can see you. ཁྱོད་མི་འདུག་ད་ཆེ་བ་ཡོད་མ་རེད་ཡོད་མ་རེད། ཁྱོད་རང་ཡག་པོ་བྱས་ནས་ཉན་ཤོག་ཨ་ནི་འགྲིག་གི་རེད། ཧ་གོ་སོང་། ཧ་གོ་སོང་། Important thing དེ་ག་རེ་བྱས་རེད་ལབ་ན་ཡག་པོ་བྱས་ནས་ཉན་རེད། ཁོང་གཅིག་ང་ཁྱོད་རང་ལ་ཡིད་ཆེས་བྱེད། I believe you. ཧ་གོ་སོང་། ཡག་པོ་བྱས་ནས་ཉན་ལ་ཡིད་ཆེས་ཆེན་པོ་ཡོད། ནི། དེ་ནས་ང་ཚོ་འདི་ནས་མར་འགོ་ཚུགས་ཡིན་ད། ང་། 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 ལ་ང་བཏགས་ལྔ། ལ་ང་བཏགས་ལྔ། ཧ། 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 ལ་བཏགས་ལྷ། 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 ཏ། ཏ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། འདི་གཉིས་སྒྲ་གདངས་ཁྱད་པར་འགྲོ་མི་འདུག་གཅིག་པ་གཅིག་རྐྱང་རེད། ཏ། ལ་ཏ་བཏགས་ཡི་ལྟ། ཡིན་ནི་འདི་འགྱུར་བ་འགྲོ་གི་འདུག་ང་། ང་། ང་། ཧ། ལྷ། ཨོ་ཀེ། ཇ། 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 ལ་ཇ། ལ་ཇ་བཏགས་ལྗ། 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 པ། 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 ལ་པ་བཏགས་ལྤ། ལ་པ་བཏགས་ལྤ། ག་། ག། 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 ལ་ག། ལ་ག་བཏགས་ལྒ། ཨ་ཡ། ལ་ག་བཏགས་ལྒ་ཆོག་ད་ཡིན་ད། ཀུན་དགའ་དབྱངས་ཅན་གཅིག་ཀློག་ད་དེ། ང་ལ་ང་། ལ་ང་བཏགས་ལྔ། ཏ། ཧ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཏ། ལ་ཏ་བཏགས་ལྟ། ཇ། ལ་ཇ་བཏགས་ལྗ། པ། ལ་པ་བཏགས་ལྤ། ག། ལ་ག་བཏགས་ལྒ། ཀུན་དགའ་དབྱངས་ཅན་དཔེ། ག་ཡ་ད་ཡིན་ད། བསོད་ནམས་ཆོས་སྒྲོན་སྲས་མོ་སྐུ་ཞབས། སྲས་མོ་བསོད་ནམས་ཆོས་སྒྲོན་ལགས། ང་། ལ་ང་། ཧ། ལ་བཏགས་ལྷ། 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 ཏ། ལ་ཏ་བཏགས་ལྟ། ཇ། ལ་ཇ་བཏགས་ལྗ། པ། ལ་པ་བཏགས་ལྤ། ག། ལ་ག་བཏགས་ལྒ། ལ་ག་བཏགས་ལྒ། དེ་ཁྱོད་རང་ཚོ་དེ་བསོད་ནམས་ཆོས་སྒྲོན་ཁྱོད་རང་མིའུ་ཊི་མ་བྱེད་དང་། རྒན་ལགས་ཚིག་ཐག་དེ། དེ་ཁོང་ནི་ཁྱོད་རང་མིའུ་ཊི་བྱེད་ཡ་ལོ། ཁོང་ནི། ཁོང་ཇི་ལེ། ཁོང་ཇི། རེད། Can you mute? We are all. Thank you, thank you. ཡ། ད་བསོད་ནམས་ཆོས་སྒྲོན། བསོད་ནམས་ཁ་བ་འདུག་ད། འདི་འགའ། བསོད་ནམས་ཆོས་སྒྲོན། Can you see any difference between this ཧ and ལྷ? འདི་ཀློག་འདུག་ཧ་ལ་ལྷ། ཧ། ལ་བཏགས་ལྷ། ལ་ཧ་བཏགས་ལྷ། ལ་བཏགས་ལྷ། དེ་ནས། དེ། དེ། ཇ། ལ་ཇ་བཏགས་ལྗ། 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 དེ་ནས་འདི། ཀ། ག། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ཡ་ལྒ། འོ་ཡ། ད་ཁོང་ཅིག་འདི། ཁོང་ཅིག་འདི་ཀློག་ད་ཁོང་ཅིག་ང་། ལ་ང་བཏགས་ལྔ། ཧ། ལ་ཧ་བཏགས་ལྷ། ཏ། ལ་ཏ་བཏགས་ལྟ། ཇ། ལ་ཇ་བཏགས་ལྗ། པ། ལ་པ་བཏགས་ལྤ། ག། ལ་ག་བཏགས་ལྒ། ག་ཡ་བློ་བཟང་ལགས་འདི་ཀློག་ད། ང་ལ་ང་རོ་ང་། ཧ་ལ་ཧ་ད་ཧ། ག་ལ་ག་ག། ཇ་ལ་ཇ་ཇ། བ་ལ་བ་ད་བ། ག་ལ་ག་ག། ག་དཔེ་ཡག་ཡང་སྐུ་ངོ་ཟླ་སྒྲོན། ཟླ་སྒྲོན་ལོ། ང་ལ་ང་རོ་ང་། ཧ་ལ་ཧ་ད་ཧ། ཏ་ལ་ཏ་ད་ཏ། ཇ་ལ་ཇ་ད་ཇ། པ་ལ་པ་ད་པ། ག་ལ་ག་ད་ག། ད་ཡང་བསྟན་འཛིན་ལྷུན་གྲུབ་ལ་ཡིན་ད། ང་ལ་ང་རོ་ང་། ཧ་ལ་ཧ་ད་ཧ། ད་ལ་ད་ད་ད། ཟ་ལ་ད་ཟ། པ་ཇ་ལ་ཇ་ཇ་ཇ་ང་། ཇ་ལ་ཇ་ད་ཇ། ལ་ཇ་ད་ཇ་མ་རེད་ད། ལ་ཇ་ད་ཇ། ལ་ཇ་ད་ཇ། པ་ལ་པ་ད་པ། ག་ལ་ག་ད་ག། ག་དེ་བསྟན་འཛིན་ལྷུན་གྲུབ་ལ་དེ་ད། ལ་ཇ་ད་ཇ་ལ། ལ་ཇ་ད་ཇ། ལ་ཇ་ད་ཇ། ཨོ་ཀེ་ཀེ། ཡ་འདི་ང་ཚོ་ག་རེ་བྱས་ན་སྒྲ་གདངས་ཀྱི་མཆོད་པ་ཟེར། དེ་འདི་སྒྲ་གདངས་ཡོད་ར། འདི་སའུན་ཌི་འདུག་ཨ། འདི་མཆོད་པ་ག་རེ་འདུག་ད། དེ་ང་ཚོ་ད་ང་ཚོ་འདི་མི་ཤིན་འདི་ཀམ་པི་ལི་ཊི་ཡིན་པ་བྱས་རེད་བ། ད་འདི་འདི་ཁྱོད་ཚོ་ཚང་མ་ཀློག་ཤེས་ཀྱི་རེད་བ་ར། ཡ། ད་སུས་ཀློག་གི་དེ། ད་ང་ཚོ་ད་གིན་འདི་ནི་མ་ཟླ་སྒྲོན་ཟེར་ནས་མ་ལ་ཡིན་པ། ད་སྐུ་ངོ་བློ་བཟང་ཟེར་ནས་ཡ་ཡིན་ད། ཡ་བློ་བཟང་ཡིན་ད། ས་ག་ས་ག་ས་ག་ར་ག་ས་ང་ང་ང་ས་ང་ང་ང་ས་ཏི་ད་ས་ཏི་ད། ཡ་དེ་ནི་འདི། ཅ་ན་ཐུ་ན་ས་པྲ་པ་ས་པྲ་པ་ས་མ་ན་ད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 ། ག་ཡ་བསྟན་འཛིན་ལྷུན་གྲུབ་ལགས། ས་ཀ་ད་ཀ་ས་ག་ད་ག་ས་པ་ད་པ་ས་ཉ་ད་ཉ་ས་ཏ་ད་ཏ་ས་ད་ད་ད། དེ་ནས། ས་ན་ད་ན་ས་པ་ད་པ་ས་བ་ད་བ་ས་མ་ད་མ་ས་ཅ་ད་ཅ། ས་ཙ་ད་ཙ། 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 དེ། ཡ་ད་ཀུན་དགའ་དབྱངས་ཅན་ཡིན་ད། ཀུན་དགའ་དབྱངས་ཅན་ལགས། ས་ཀ་ད་ཀ་ས་ག་ད་ག་ས་ང་ད་ང་ས་ཉ་ད་ཉ་ས་ད་ད་ད་ས་ད་ད་ད། ས་ན་ད་ན་ས་པ་ད་པ་ས་བ་ད་བ་ས་མ་ད་མ་ས་ཙ་ད་ཙ། ཨོ་གུཌ། ཡ་ད་ཁོ་ཝང་ཅི། ས་ཀ་ད་ཀ་ས་ག་ད་ག་ས་ང་ད་ང་ས་ཉ་ད་ཉ་ས་ད་ད་ད་ས་ད་ད་ད། དེ་ནས། ས་ན་ད་ན་ས་པ་ད་པ་ས་བ་ད་བ་ས་མ་ད་མ་ས་ཙ་ད་ཙ། དཔེ་ཡག་དཔེ་ཡག་ཡང་བསོད་ནམས་ཆོས་སྒྲོན། ས་ཀ་ད་ཀ་ས་ག་ད་ག་ས་ང་ད་ང་ས་ཉ་ད་ཉ་ས་ད་ད་ད་ས་ད་ད་ད། ཡ་དེ་ནས། ས་ན་ད་ན་ས་པ་ད་པ་ས་བ་ད་བ་ས་མ་ད་མ་ས་ཙ་ད་ཙ། ཡ་གུཌ། ད་དེ་ཡིན་ད། ད་ཡིན་ད་ཟླ་སྒྲོན་ལགས། སྐུ་ངོ་ཟླ་སྒྲོན། ས་ཀ་ད་ཀ་ས་ག་ད་ག་ས་ང་ད་ང་ས་ཉ་ད་ཉ་ས་ད་ད་ད་ས་ད་ད་ད། ཨ་མ། དེ་བསོད་ནམས་ཆོས་སྒྲོན་ཁྱོད་རང་མིའུཊ་བྱེད། ཁྱོད་རང་སྐད་དཔེ་ཚོར། ཡ། ན་ས་པ་ད་པ་ས་བ་ད་བ་ས་མ་ད་མ་ས་ཙ་ད་ཙ། ཡ། ད་ང་ཚོ་འདི་ཚང་མ་ཡག་པོ་ཀློག་ཤེས་ཚར་འདུག་ཚང་མ་ཡག་པོ་ཀློག་ཤེས་ཚར་འདུག་ད་ག་རེ་བྱེད་རེད་ལབ་ན། We memorize it, okay? ང་ཚོ་བློ་ལ་བཟོ་ཡིན་ད། ཧ་གོ་སོང་། བློ་ལ་སེམས་མགྱོགས་པོ་བཟོས་ཐུབ་ན་ད་དེ་དངོས་གནས་དྲང་གནས་ཞེ་པོ་ཡིན་ད། ཧ་གོ་སོང་། བློ་ལ་བཟོས་ཨ། བློ་ལ་བཟོས་ཤོག་ཧ་གོ་སོང་། Memorize it, okay? ས་ཀ་ད་ཀ་ས་ག་ད་ག་ས་ང་ད་ང་ས་ཉ་ད་ཉ་ས་ད་ད་ད་ས་ད་ད་ད། ས་ཀ་ད་ཀ་ས་ག་ད་ག་ས་ང་ད་ང་ས་ཉ་ད་ཉ་ས་ད་ད་ད་ས་ད་ད་ད། བློ་ལ་བཟོས་ཨ། བློ་ལ་བློ་ལ། ས་ཀ་ད་ཀ་ས་ག་ད་ག་ས་ང་ད་ང་ས་ཉ་ད་ཉ་ས་ད་ད་ད་ས་ད་ད་ད། ཁ་སང་ང་ཚོ་ར་ཀ་ད་ཀ་དང་ལ་ཀ་ད་ཀ་དེ་ཚོ་བློ་ལ་བཟོས་ཡིན་པ། ད་ས་ཀ་ད་ཀ་དེ་རིང་བློ་ལ་བཟོས་ཡིན་ན་བློ་ས་ཀ་ད་ཀ་དེ། ས་ཀ་ད་ཀ་ས་ག་ད་ག་ས་ང་ད་ང་ས་ཉ་ད་ཉ་ས་ད་ད། བློ་ལ་ཡག་པོ་སུས་འགྲོ་སོང་ན་ལག་པ་རྐྱོང་ཨ་ནི་རྒན་ལགས་ཀློག་ཆོག་ས་ཀ་ད་ཀ་ས་ག་ད་ག་ས་ང་ད་ང་ས་ཉ་ད་ཉ་ས་ད། ཟླ་སྒྲོན་འགྲོ་ཟེར་རྫུན་མ་མ་བཤད་མ་བཤད། ཨང་གི། ཨོ་ཁེ། ཡ་ད་རེ་ལོ། ས་ཀ་བཏགས་སྐ། ས་ཀ་བཏགས་སྐྲ། ས་ཏ་བཏགས་སྟ། ཨོ་གུ། ད་སུ་འགྲོ། བློ་ལ་སུ་འགྲོ། ད་སུ་བློ་ལ་འགྲོ། ད་བློ་འགྲོ་མི་འདུག་ཨོ་ཁེ། མགོ་ནས་ད་ང་ཚོ་སྦྱོང་ཡིན་ད། ཨོ་ཁེ། ཡ་ཡིན་ད། བློ་ཤོག་ས་ཀ་བཏགས་སྐ། ཀུན་དགའ་དབྱངས་ཅན་བློ་ལ་འགྲོ་སེ། ཀུན་དགའ་དབྱངས་ཅན། Close your eyes and read. མིག་བཙུམ་བྱས་ནས་ཀློག་ཤིག། Good. ད་དེ་འགྲིག་དེ་བར་དུ་འགྲིག་ད་འདི་next་དེ་རྒན་ལགས་ཀློག་ཆོག་ད་ངན་པ་ཞུ། ཡ་ད་སུ་ཡིན། ད་བློ་ལ་སུ་བཟུང་གི། ས་ཀ་བཏགས་སྐ། ས་ཀ་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ཏ་བཏགས་སྟ། ས་ཀ་བཏགས་སྐ། ས་ཀ་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ཏ་བཏགས་སྟ། ས་ན་བཏགས་སྣ། ས་ཀ་བཏགས་སྐ། ས་ཀ་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ཏ་བཏགས་སྟ། ཡང་ཡིན་ད། བློ་བཟང་ཡིན་པས། བློ་བཟང་། ECPC་ཡིན། བློ་བཟང་། ཨོ་ཁེ། ས་ཀ་བཏགས་སྐ། ཉ་བཏགས་མ་རེད་དེ། ད་ལོ་ཁྱོད་རང་ལོ་ཁྱོད་རང་འདི་ཅི་རེད། མིག་བཙུམ་ཡིན་མིན་ན་འདི་རྒན་ལགས་འདུག་བྱེད། ཡང་ད་ལོ། Okay, I'll close my eyes. Ah, my bed. Okay, I'm here again. ཡ། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ས་ཉ་བཏགས་སྙ། ས་ཉ་བཏགས་སྙ། མཐོང་གི་འདུག་དེ་རྩིག་མེད་ད། དེ་རྩིག་མེད། ང་རྩིག་མེད། དེ་རྩིག་མེད། ཁྱོད་མཐོང་སོང་། ཁྱོད་རང་མིག་བཙུམ། མིག་འདུག་བྱེད་ར་ནི་ལོ། Okay, I'll close my eyes. ས་ཀ་བཏགས་སྐ། ས་ཀ་བཏགས་སྐ། ས་ཉ་བཏགས་སྙ། ས་ཉ་བཏགས་སྙ། ད་རེད་མི་རེད། ཁྱོད་རང་བློ་ལ་འཛིན་ཤིག་བློ་ལ་འཛིན་ཤིག་དོན་སང་བློ་ལ་འཛིན། ཡ་བསོད་ནམས་ཆོས་སྒྲོན་ཡིན་ད། བསོད་ནམས་ཆོས་སྒྲོན། ཁྱོད་རང་མིག་བཙུམ་ནས་ཡིན་ད། བསོད་ནམས་ཆོས་སྒྲོན་ཡིན་པས། ཁྱོད་ཡིན་པས་ད། ཡ། ས་ཀ་བཏགས་སྐ། ས་ཀ་བཏགས་སྐ། འདི་ལྟད་མོ་ལྟད་མོ་འདི་ལྟད་མོ་ལ་ས་གི་ལ། ཡ་ད་ལོ། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ཏ་བཏགས་སྟ། ད་འགྲིག་སྟེ་ཡག་པོ་བྱུང་སོང་། ཡ་ད་སིང་། བསྟན་འཛིན་ལྷུན་གྲུབ་ཡིན་པས། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ས་པ་བཏགས་སྤ། ས་ཉ་བཏགས་སྙ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ཏ་བཏགས་སྟ། ཡ་བསྟན་འཛིན་ལྷུན་གྲུབ་ཡིན་པ་ཅི། ཡིན་པ་ཆ་བཞག་ད། ཁོ་ཝང་ཅི་ཡིན་པས། ཁོ་ཝང་ཅི། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ས་ང་བཏགས་སྔ། ས་ཉ་བཏགས་སྙ། དེ་ནི། ས་ཏ་བཏགས་སྟ། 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 ད་མགོ་ནས་ད་ཁྱོད་རང་མགོ་ནས་གླེང་ད། I will come again, okay? བསྟན་འཛིན་ད་བློ་བཟང་དང་དེ་ཁོ་ཝང་ཅི་གཉིས་མགོ་ནས་ཤུགས་རྒྱབ། ཤུགས་རྒྱབ། ག་རེ། ཁྱོད་རང་མགོ་ནས་བལྟས། མགོ་ནས་ཡིན་ད། མགོ་ནས་ཡ། མགོ་ནས་ཅིག་ཀློག་ད། དེ་ཁོ་ཝང་ཅི། ས་ཀ་བཏགས་སྐ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། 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 ས་ཀ་བཏགས་སྐ། ས་ཀ་བཏགས་སྒ། ས་ང་བཏགས་སྔ། ས་ཅ་བཏགས་སྕ་ལ་དེ། ས་ཀ་བཏགས་སྐ། ས་ཀ་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། རེད་བ། ད་བློ་བཟང་ཡིན་པས། བློ་བཟང་། བློ་བཟང་ཡིན་ད། ཁྱོད་རང་ཡིན་ད། ད་ཡིན་ད། བློ། ས་ཀ་བཏགས་སྐ། ཨོ་ཁེ། ཡ་བློ་བཟང་མགོ་ནས། Okay. Okay. Okay, you just show me. མིག་བཙུམ། མིག་བཙུམ་ནས་ཀློག་ཤིག་ཡིན་མིན་ཕང་གོ་མིན། Okay. ས་ཀ་བཏགས་སྐ། ས་ཀ་བཏགས་སྐ། ཡ་ད་གླུ་ད་གླུ་གླུ། Okay, then memorize. ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ། I think I stop here. ཡ་བློ་བཟང་ཡིན་ད། ས་ཏ་ཏ་ཏ། ཡིན་ད། Okay. ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ཉ་བཏགས་སྙ། ས་ཉ་བཏགས་སྙ། ས་ད་ཏ་ཏ། ས་ད་ཏ་ཏ། Good, good. དཔེ་ཡག་པོ་བྱུང་། ད་ང་ཚོ་next་དེ་ཡིན་ད། next་དེ་བློ་བཟང་ཡིན་ད། འདི་ཁ་ཤས་ཅིག་ཤོད། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། Okay, read after me a few times, okay? ས་ན་བཏགས་སྣ། ས་ན་བཏགས་སྣ། ས་པ་བཏགས་སྤ། ས་པ་བཏགས་སྤ། ས་བ་བཏགས་སྦ། ས་བ་བཏགས་སྦ། ས་མ་བཏགས་སྨ། ས་མ་བཏགས་སྨ། ས་མ་ས་ཏ་བཏགས་སྟ། ས་ཏ་བཏགས་སྟ། ས་ན་བཏགས་སྣ། ས་ན་བཏགས་སྣ། ས་པ་བཏགས་སྤ། ས་པ་བཏགས་སྤ། ས་བ་བཏགས་སྦ། ས་བ་བཏགས་སྦ། ས་མ་བཏགས་སྨ། ས་མ་བཏགས་སྨ། ས་ཙ་བཏགས་སྩ། ས་ཙ་བཏགས་སྩ། ས་ན་བཏགས་སྣ། ས་ན་བཏགས་སྣ། ས་པ་བཏགས་སྤ། ས་པ་བཏགས་སྤ། ས་བ་བཏགས་སྦ། ས་བ་བཏགས་སྦ། ས་མ་བཏགས་སྨ། ས་མ་བཏགས་སྨ། ས་ཙ་བཏགས་སྩ། ས་ཙ་བཏགས་སྩ། Okay, memorize it. ད་བློར་ཚུད། ད་བློར་ཚུད་ཤོག་སོ་སོ་སོ་བློར་ཚུད། ཤུགས་རྒྱག་ནས། དང་པོ་བློར་ཚུད་དུས་སྐབས་སུ་ཁྱོད་རང་ཚོ་ཡི་གེ་ལ་ཡག་པོ་ལྟ་དགོས་རེད། ད་དྲན་དང་པོ་ཁོ་མིག་བཙུམ་ཡ་ག་རེ་རེད། དང་པོ་ཁོ་ནི་དང་པོ་འདི་ལ་ཡག་པོ་བྱས་ནས་ལྟ་ར། ཨ་ནི་མིག་བཙུམ་ནས་བློར་སོང་། ཧ་གོ་སོང་། མ་རེད་བློ་བཟང་། དང་པོ་འདི་ལ་ལྟ། ཨ་ནི་ལྟ་ཚར་བ་ཨ་ནི་ཁྱོད་རང་ཚོ་བློར་སོང་། First you read carefully, then close your eyes and memorize, okay? ཡ་བསོད་ནམས་ཆོས་སྒྲོན་ཡིན་ད། བསོད་ནམས་ཆོས་སྒྲོན། བསོད་ནམས་ཆོས་སྒྲོན་ཁྱོད་རང་ཡིན། ཕང་ཁོ་ཕང་ཁོ་ཕང་ཁོ་ཁྱོད་རང་ཕང་ཁོ། ཁྱོད་རང་མིག་བཙུམ་ཡོད་མེད་ན། མིག་ཡག་པོ། Good. དཔེ་ཡག་པོ་དཔེ་ཡག་པོ། ཡ། ཁྱོད་རང་ཚོ་བློ་འགྲོ་སོང་ན་ལག་པ་རྐྱོང་ཨ་ལོ། བསྟན་འཛིན་ལྷུན་གྲུབ། ཡ་བསྟན་འཛིན་ལྷུན་གྲུབ་ཡིན་ད། Good, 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 good. བསྟན་འཛིན་ལྷུན་གྲུབ་ཡག་པོ་བྱུང་། ད་སུ་ཡིན། ད་ཡིན། ད་ཡིན་ད། འོ་ཟླ་སྒྲོན་ལ་ཡིན་ད། ཟླ་སྒྲོན་ཤུགས་རྒྱབ་པ། ཟླ་སྒྲོན། ཟླ་སྒྲོན། You are muted. ཟླ་སྒྲོན་ཁྱོད་རང་དེ་mute རེད། ཨོ་ཡ་ཟླ་སྒྲོན་ཡིན་ད། ཡ་ཟླ་སྒྲོན། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཙ་བཏགས་སྩ། ཨོ་ཀེ། ད་ཀོ་ཝན་ཅིག་ཡིན་ད། ཀོ་ཝན་ཅིག་ཁྱོད་རང་ལག་པ་བརྐྱངས་སོང་། Good. ཟླ་སྒྲོན་ཡག་པོ་བྱུང་སོང་། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཙ་བཏགས་སྩ། ས་ཙ་བཏགས་སྩ། ཨོ་ཀེ། Good. དེ་ནས་སུ་ཡིན་ད། ཨོ་ཡ་བློ་བཟང་ཡིན་ད། བློ་བཟང་། ཀ་ན་ཀ་ན། འཕང་དགོས་འཕང་དགོས་འཕང་དགོས་འཕང་དགོས། ཡིན་མིན་ན་མིག་ཏོ་མ་བཙུམ། ས་ཏ་ཏ་ཏ། ས་མ་ཏ་མ། ཏ་པ་ཏ་པ། Memorize it and read. ར་ཏ་ནི་ལུགས་དེ། ས་ན། ཏ་པ་ཏ་པ། ས་པ་ཏ་པ། ས་མ་ཏ་མ། ས། ཇ་ཇོ་ཇ། Okay, good. བློ་བཟང་འདི་ལ་ལྟ་མེད་པ། འདི་ལ་ལྟ་ནས་ཀློག་ཡིན་མ་ལྟ་ནས་ཀློག་ཡིན། ལྟ་ཡོད་མ་རེད་རྒན་ལགས། ངས་ཀ་ཤ་ཡོད། Good. ད་ཡག་པོ་བྱུང་། ཡང་ནི་ཀུན་དགའ་དབྱངས་ཅན་ཡིན་ད། ས་མ། ས་ན་ཏ་ན། ས་པ་ཏ་པ། ས་མ། ས་པ་ཏ་པ། ས་མ་ཏ་མ། ས་ཇ་ཏ་ཇ། Good. དཔེ་ཡག་པོ། ད་ཚང་མ་ཡག་པོ་ཀློག་ཚར་སོང་རེད་བ། ཨ་མ་ད་ཀུན་གྱི་སྔོན་ཁོང་ཚོ། ད་ཡིན། ད་ང་ཚོ་དེ་next་ཡིན་ད། ད་དེ་next་དེ་ག་རེ་ཡིན་ད། ཨོ་ད་དེ་སླེབས་སོང་། ང་ཚོ་པར་རིས་མཉམ་དུ། འདི་ག་རེ། འདི་ག་རེ་འདུག་ས་ག་བཏགས་སྒ། ས་ག་བཏགས་སྒ། ཨ་ནི་ག་རེ། སྒ། སྒ། སྒ་ག་རེ་བྱེད་ཡ། འདི་ཆུ་འཐུང་མྱོང་ཡོད་པས་འདི། འདི་ག་རེ་བྱེད་ཡ་རེད། རྟ་གི་ག་ན་བ་ཡ་རེད། ང་ཚོ་རྟ་ཞོན་དུས་རྟ་འདི་རྒྱབ་ལ་བཞག་ནས་ཨ་ནི་ང་ཚོ་འདི་ངོ་ཞོན་དགོས་ར། འདི་རྟ་སྒ། འདི་བོད་པ་གི་རྟ་སྒ་རེད་དོ། འདི་རྟ་སྒ་ལ་རེད། ང་ཚོ་སྒ་ལབ་ན་འགྲིག་ར། ཨ་ནི་མཚམས་མཚམས་ཡང་རྟ་སྒ་ལབ་ན་མཉམ་དུ་རྟ་སྒ་ཞིག་མགོ་ལ་བཞག་སྒ་ཡིན་ཙང་རྟ་སྒ་ལབ་ན་ལབ་དོ། ཨོ་ཁེ། དེ་ནས་འདི་ལ་རྟ་སྒ་འདྲ་མིན་སྣ་ཚོགས་འདུག་ལབ། འདི་ང་ལྟ་ན་འདི་ཚོ་གཉིས་དེ་ང་ཚོ་འདི་ཕྱི་རྒྱལ་གྱི་འདི་ཡིན་ས་རེད་ད། འདི་ལྟ་འདི་ང་ཚོ་བོད་པ་ཁ་ཤས་རེད་དོ། འདི་རི་མོ་ལ་ལྟ་ན་ཧ་གོ་དོ། ར། འདི་བོད་པ་ཁ་ཤས་སྒ་བྱས། འདི་ཚོ་ད་ཕྱི་རྒྱལ་ཡིན་ན་འདྲ་རྒྱ་མི་ཡིན་ན་འདྲ་གང་ཞིག་ཁོང་ཚོ་སྒ་ཡིན་ས་རེད། ང་ཚོ་བོད་པ་ལ་བོད་སྒ་འདི་འདྲ་ཡོད་མ་རེད། བོད་པ་ཁ་ཤས་སྒ་འདི་འདྲ་ཡོད་མ་རེད། བོད་པ་ཁ་ཤས་སྒ་འདི་འདྲ་ཡོད་རེད། བོད་པ་ལ་སྒ་འདི་འདྲ་ཡོད་རེད། ཧ་གོ་སོང་། སྒ། ཨོ་ཁེ། སྒ་ལབ་ན་ག་རེ། སྒ་ལ། སྒ་ལ། སྒ་ལབ་ན་འདི་རྟ་ང་ཚོ་ཞོན་གྱི་རེད་བ། རྟ། རྟ་ཞོན་དུས་ང་ཚོ་འདི་ད་ག་རེ་འགྲོ་ལབ་རེད་དེ། ང་ཚོ་འདི་རྐུབ་མ་ན་ཡ་ཆེད་དུ་འདི་རྟ་ཁོ་རང་མགོ་ལ་འདི་ཅུང་པང་གི་འདུག་ཅེས་ཞོན་འགྲོ་ན་རྗེས་ལ་རྐུབ་ན་ར་འབུར་ཏོ་འགྲོ་དོན་གི་རེད། ང་ཚོ་ཕ་ཡུལ་ང་ཆུང་ཆུང་སྐབས་སུ་རྟ་ཞོན་མྱོང་ཡོད་རེད་བ། རྟ་ཞོན་མྱོང་ཡོད། བྱས་ཙང་ནི་སྒ་བཞག་འགྲོ་དུས་སྐབས་སུ་ང་ཚོ་རྐུབ་ན་གི་མ་རེད། ནི་འབུར་ཏོ་འགྲོ་དོན་དེ་གི་མ་རེད། ཧ་གོ་སོང་། ང་ཚོ་ལས་ལས་ཡོང་ཡ་ཆེད་དུ་ནི་སྒ་རྒྱག་དགོས། ག་ཅི་ན་ན་ང་ཚོ་རྟ་སྒལ་པ་དེ་དེ་ནི་ཅི་ནི་དེ་ནི་འགྲོ་ཡོད་ར། དེ་ང་ཚོ་འཇམ་པོ་ཡོད་མ་ར་ར། ང་ཚོ་སྒལ་པ་ནང་བཞིན་ལས་ལས་འགྲོ་མ་ར། དེ་ནི་འགྲོ་ཡོད་ར། ཧ་གོ་སོང་། ཨ་ནི་དེ་ངོ་རྐུབ་རྒྱུན་རིང་པོ་བཞག་འགྲོ་དེ་དེ་འབུར་ཏོ་འགྲོ་དོན་ཨ་ནི་རྐུབ་ན་འདྲ་མི་འདྲ་བྱེད་ར། ཧ་གོ་སོང་། དེ་ཕྱིར་ང་ཚོ་སྒ་རྒྱག་ནས་ཐག་རིང་པོ་ཅན་ཐག་རིང་པོ་ནས་ཞོན་ནས་འགྲོ་གི་རེད། ཧ་གོ་སོང་། ཡ་ཡ། ད་འདི་ག་རེ། འདི་ལོ་འདི། ཉ། སྔ་པོ་རོ། སྔ་པོ། ཞོགས་པ་སྔ་པོ་ཡར་ལངས་ལངས། ཞོགས་པ་སྔ་པོ། སྔ་པོ། སྔ་པོ། སྔ་པོ་ལབ་ན་ག་ལ་རེད། སྔ་པོ་ལབ་ན། སྔ་པོ། ཞོགས་པ་སྔ་པོ། Early in the morning ར། ཞོགས་པ་སྔ་པོ། ཞོགས་པ་ཡར་པོ་ཡར་ལ་ལངས། དེ་ཁོ་བ་ཅིག་ག་ནས་ཡག་པོ་ལོ། ཞོགས་པ་སྔ་པོ་ཡར་ལ་ལངས། རོ། ཉི་མ་དེ་ཨ་ནི་རྒྱགས་པ་ཆགས་རེད་ད། རོ། རེད། ཨ་ནི་ཁྱོད་རང་ཚོ་དེ་ཞོགས་པ་སྔ་པོ་ཡར་མ་ལངས་ན་ནི་ཞོགས་ཇ་ཡང་རག་མ་རེད་ནི། ག་དུས་ན་brunch ཟ་ནས་བསྡད་བསྡད་ཀྱི་ར་ར། རེད་པས། ཞོགས་པ་སྔ་པོ་ཡར་ལ་ལངས། ཨོ་ཁེ། སྔ་པོ་ལབ་ན་early བྱས། Early morning, early བྱས། དེ་འདི་ག་རེད། ས་ཏ་བཏགས་སྟ། ར་འགྲེང་བུ་རེ། སྟ་རེ། སྟ་རེ་ལབ་དུས་ག་ས་ག་ལ་བ། སྟ་རེ། Axe. སྟ་རེ་ལབ་ན་ང་ཚོ་ག་རེ་བེད་སྤྱོད་བཏང་གི་སྟ་རེ། Python tree. Python tree ཅིག་ར་ང་ཚོ་tree གཏུབ་ཡ། སྟ་རེ་ལབ་ན་ཤིང་དེ་ནས་གཏུབ་ཡ། ཨ་ནི་ང་ཚོ་སྤྱི་བཏང་པོ་ང་ཚོ་དེ་ཕ་ཡུལ་དེ་བ་ལ། ཨ་ནི་ང་ཚོ་ཕ་ཡུལ་ཡོད་རེད་བ། ཕ་ཡུལ་ལ། ཕ་ཡུལ་ལ་སྟ་རེ་ཆེན་པོ་དེ་ནས་ཡོད་རེད། ཆེན་པོ་ཨ་ནི་ལུང་ཐོག་རིང་པོ་དེ་ནས་ཡོད་རེད་ལ། ཨ་ནི་དེ་ཚོ་གི་ཤིང་བཅད་བེད་སྤྱོད་བཏང་གི། ཨ་ནི་སྟ་རེ་མཚམས་མཚམས་ཆུང་ཆུང་དེ་འདྲ་ཡོད་རེད། སྟ་རེ་ཆུང་ཆུང་དེ་འདྲ། སྟ་རེ་ཆུང་ཆུང་དེ་ཚོ་ག་རེ་བྱེད་ལབ་ན་ང་ཚོ་ཤ་སྐམ་པོ་བྱས་ནས་བཞག་གི་རེད་བ། ཤ། Meat། ཕ་ཡུལ་ལ་ཤ་སྐམ་པོ་བྱས་ནས་རྒྱུན་རིང་པོ་བཞག་གི་རེད། ཨ་ནི་དེ་ཚོ་གཏུབ་ཡ་ལ་བེད་སྤྱོད་བཏང་གི་རེད་ར། ཁྱེད་ཚོ་ཧ་གོ་མ་རེད་ད། ང་ཡིན་ཅི་ཤོད་ལ། ཁྱེད་གཏུབ་མྱོང་ཡོད་སྟ་རེ་ཆུང་ཆུང་དེ་འདྲ། ཁྱེད་མཐོང་མྱོང་། གང་ཡིན་ཅི་མཐོང་མྱོང་། ང་ཚོ་ཕ་ཡུལ་ཤ་སྐམ་པོ་དེ་འདྲ་བཞག་གི་རེད་བ། ཨ་ནི་དགུན་ཁ་ཤ་ཁེངས་དགོས་ཆོག་དེ་ནས་ཁེངས་ནས་དེ་ང་ཚོ་སྟ་རེ་གཏུབ། ཨ་ནི་ཟ་གི་རེད། ཧ་གོ་སོང་། སྟ་རེ། སྟ་རེ། འདི་ལ་སྟ་རེ་ག་ཁོང་གིས་འདི་ལོ་དང་ཁོང་གིས། འདི་ལ་སྟ་རེ། སྟ་རེ། འདི་ལ་སྟ་རེ་གཉིས་འདུག་ཁོང་གིས་འདི་ག་ལ་འོ་རེད། འདི་ལ་སྟ་རེ་གཉིས་འདུག་ལབ་ན། ཨ་ནི་ལ། There's two axe. Good. ཡང་འདི་ལ་སྟ་རེ་གཉིས་འདུག་ཟེར་བ། ཡང་བསྟན་འཛིན་ཟླ་སྒྲོན་ཅིག་ཀློག་དང་། སྟ་རེ་གཉིས་འདུག་འདི་ལ། ཡང་ཀུན་དགའ་དབྱངས་ཅན་ཅིག་ཀློག་དང་། དེ་ལ་སྟ་རེ་ གཉིས་འདུག་གཉིས་འདུག་ཡང་ད་བསྟན་འཛིན་ལྷུན་གྲུབ་ལགས། I think Sonam Choden left, right? Sonam Choden དོན་འགྲོ་སོང་ར། Okay. ཡ། ད་འདི་བསྟན་འཛིན་ལྷུན་གྲུབ་ཅིག་ཀློག་དང་། བསྟན་འཛིན་ལྷུན་གྲུབ། What do I read? དེ་ཀློག་དེ། ཧ་འོ་ལ་གི་གུ་འདི། ལ། ས། ད་ད་ད། ར་འགྲེང་བུ་རེ། ཧ་འོ་ཉ་གི་གུ་ཉི་ས་གཉིས། ཧ་འོ་ད་ཞབས་ཀྱུ་དུ་ག་འདུག་འདི་ལ་སྟ་རེ་གཉིས། ཡ་སྐུ་ངོ་བློ་བཟང་ལགས། བློ་བཟང་ཡོན་ཏན་ཅིག་ཀློག་དང་། བློ་བཟང་། ཨོ། འདི་ཅིག་ཀློག་དང་། ཨོ་ཀེ། འདི་ཅིག་ བི། བི། བི་ལུ། ན་ར་ར་གི། ར་འགྲེང་བུ་རེ། ཧ། འདི་འ་འོ་ད་གི་གུ་འདི་ལ་ལབ་ནས་ཀློག་ཨ། ར་གི་གུ་རི། ལ་རི། ས། ད་ད་ད། ར་ན་མོ་རེ། ག་ང་གི་གུ་ངི་ས་གཉིས། ར་ད་ཞབས་ཀྱུ་རུ་ག་འདུག་སྟ་རེ་གཉིས་འདུག་འདི་ལ་སྟ་རེ་གཉིས་འདུག་རེད་བ། ཟླ་སྒྲོན་ག་རེ་བྱས་སོང་འདི་ལ། འདི་ལ། I have to go get something. ཡ་ཡ་འོ་ཡ་ཡ་ཆུ་ཆུ། ཡ་ཡ། ད་ང་ཚོ་དེ་དེ་རིང་འདིར་བཞག་ཁྱོད་རང་ཚོ་དེ་རིང་དཔེ་ཡག་པོ་སྦྱོང་སོང་ནི་ཐུགས་རྗེ་ཆེ། རེད་བ། ནི་ང་ཚོ་དེ་མུ་མཐུད་ནས་འདི་ནས་འདུག་ད་རང་སྦྱང་ཡིན་ད་ལོ། འགྲིག་གི་རེད་བ། དེ་ནས་ང་ཚོ་ད་ནི་སྐར་མ་5་འདུག་རེད་བ། ནི་དེ་རིང་དཔེར་ན་འདི།